ཚང་མ་ལ་འཚམས་འདྲི་ཞུ། ང་སང་ཉིན་རིན་པ་དོན་གྲུབ་ཡིན། དེ་རིང་ནི་ཕྱི་ལོ་2025གི་སྤྱི་ཟླ་11པའི་ཚེས་21རེས་གཟའ་པ་སངས་རེད། དེ་ནས་ང་ཚོ་གསར་འགྱུར་ལེ་ཚན་ནང་ལ་ཡང་ད་ད་ལྟའི་ཆར་ཨ་ཧྥེ་རི་ཁའི་རྒྱལ་ཁབ་ནའི་ཇི་རི་ཡ་ནང་ལ་ཡང་ད་མི་མང་དང་སློབ་ཕྲུག་བཙན་ཁྲིད་ཀྱི་གནད་དོན་དང་། དེ་བཞིན་གྱི་ས་གནས་གང་སར་དྲག་སྤྱོད་ཀྱི་གནད་དོན་གྱི་རྐྱེན་པས་རྒྱལ་ཁབ་དེ་དཀའ་ངལ་ཆེན་པོ་ཞིག་འཕྲད་བཞིན་ཡོད་པ་རེད་འདུག་དེ་སྐོར་གྱི་གནས་ཚུལ་ཞིབ་ཚགས་རྗེས་མ་གཤམ་དུ་རིམ་པས་གཟིགས་རོགས་གནང་། ནའི་ཇི་རི་ཡ་གི་རྒྱལ་ཁབ་དེ་ནི་ཨ་ཧྥེ་རི་ཁའི་ནུབ་ཕྱོགས་སུ་ཡོད་བསྡད་པའི་གི་རྒྱལ་ཁབ་ཅིག་དང་། ཨ་ཧྥེ་རི་ཁའི་གླིང་ཕྲན་ནང་གི་རྒྱལ་ཁབ་ཆེ་ཤོས་གྲས་ཀྱི་རྒྱལ་ཁབ་ཅིག་ཆགས་ཀྱི་ཡོད་རེད། ད་ལྟའི་ཆ་ལ་ད་རྒྱལ་ཁབ་དེ་ནི་ད་རྒྱལ་ཁབ་ནང་གི་མི་མང་བཙན་ཁྲིད་བྱས་པ་དང་། དེ་བཞིན་གྱི་དམར་གསོད་བྱས་པ་སོགས་ཀྱི་དཀའ་ངལ་དང་དོན་རྐྱེན་སྣ་ཚོགས་ཀྱི་རྐྱེན་པས་ཀྱི་དཀའ་ངལ་རྒྱལ་ཁབ་ནའི་ཇི་རི་ཡ་གི་རྒྱལ་ཁབ་དེ་བཞིན་དཀའ་ངལ་ཆེན་པོ་ཅིག་ནང་ལྷུང་བསྡད་པའི་གི་གནས་སྟངས་ཆགས་བསྡད་ཀྱི་འདུག་ད་བདུན་ཕྲག་འདི་གི་གཟའ་མིག་དམར་གྱི་དགོང་མོ་ལ་ཡང་ད་ནའི་ཇི་རི་ཡ་གི་སི་ཁུ་ཨེར་ཞེས་པའི་མངའ་སྡེའི་ནང་གི་གྲོང་གསེབ་ཆུང་ཆུང་གཅིག་གི་ནང་ལ་ཡང་ད་ས་གནས་ཀྱི་མི་མང་ཚོ་ཡེ་ཤུ་ཆོས་ཁང་གཅིག་གི་ནང་ལ་ད་སྨོན་ལམ་གསོལ་འདེབས་བྱེད་པའི་སྐབས་སུ་ད་གློ་བུར་དུ་ད་མཚོན་ཆ་ཐོགས་བསྡད་པའི་གི་མེ་མདའ་འཁྱེར་བའི་གི་དེ་འདྲའི་གི་མི་དེ་འདྲ་འཛུལ་ཡོང་ནས་ད་མེ་མདའ་གང་སར་བརྒྱབ་པ་དང་། དེ་ལ་བརྟེན་གྱི་མི་གཉིས་རྐྱེན་འདས་སུ་བཏང་ཡོད་པ་དང་། དེ་བཞིན་གྱི་ད་ཆོས་ཁང་དེ་གི་ཆོས་དཔོན་དང་། དེ་བཞིན་གྱི་དེ་ལ་བཅར་བའི་གི་མི་མང་འགའ་ཤས་ཅིག་བཙན་ཁྲིད་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེའི་སྐོར་གྱི་ད་བརྙན་ང་ཚོ་གསར་འགྱུར་བརྒྱུད་ལམ་ཁག་ནང་མཐོང་རྒྱུ་འདུག་ལ། བརྙན་དེ་ཚོ་ནང་ལ་ཡང་ཐོག་མའི་ཆ་ལ་ད་མི་མང་ཚོས་ཀྱི་ད་རྒྱུན་ལྡན་ལྟར་ཆོས་ལུགས་ཀྱི་བྱེད་སྒོ་རྣམས་ད་ཅི་དལ་པོ་ལྷོད་ལྷོད་བྱས་ནས་སྤེལ་བཞིན་པའི་སྐབས་སུ་ལ་ཡང་ད་མེ་མདའ་འཁྱེར་བའི་གི་མི་དེ་ཚོ་ནང་ལོགས་འཛུལ་བྱས་ནས་ད་མེ་མདའ་གང་སར་བརྒྱབ་པའི་སྒྲ་ཐོས་པ་དང་། ཐོག་མའི་ཆ་ལ་ད་མི་མང་ཚོས་ཀྱི་ད་གནས་ཚུལ་ག་རེ་ཐོན་པ་ཧ་མ་གོ་བྱས་ཀྱི་ལྟ་ནས་ལྷག་བསྡད་པའི་གི་བརྙན་དེ་ལ་མཐོང་རྒྱུ་འདུག་ལ། ཡང་རིམ་པས་ད་མི་མང་ཚོས་ཀྱི་ད་དེ་གནས་ཚུལ་ཛ་དྲག་པོ་གི་ད་དེ་འདྲའི་གི་ཐོན་གྱི་ཡོད་པ་ཤེས་བྱས་ནས་ད་ཅིག་ཞེད་སྣང་དང་དངངས་སྐྲག་ཆེན་པོའི་སྒོ་ནས་ད་ཚ་ཚ་འུར་འུར་སྒོ་ནས་ད་བྲོས་བྱོལ་བྱེད་པའི་གི་བརྙན་དེ་འདྲ་དངོས་སུ་མཐོང་ཡོད་འདུག་དེ་རེད། དེ་བཞིན་གྱི་ད་ད་ལྟའི་གི་དོན་རྐྱེན་དེ་མ་ཐོན་པའི་སྔོན་གྱི་ཉིན་མོ་གཟའ་ཟླ་བ་ལ་ཉིན་མོ་ཡང་གཟའ་ཟླ་བའི་ཉིན་མོ་ཡིན་པས་ན་ཡང་ད་ད་ལྟའི་གི་ནའི་ཇི་རི་ཡ་གི་མངའ་སྡེ་ཁེ་བི་ཞེས་པའི་གི་ད་མངའ་སྡེ་དེའི་ནང་ལ་ཡང་ད་མཚན་མོ་མཚན་ནག་གཅིག་ལ་ཡང་ད་མཚོན་ཆ་ཐོགས་བསྡད་པའི་གི་མི་དེ་འདྲས་སློབ་གྲྭའི་གི་ར་བ་གང་ནས་ཡང་འཛུལ་བྱས་ནས་ད་སློབ་གྲྭའི་གི་ནང་གི་སློབ་ཕྲུག་བུ་མོ་25ཙམ་ད་བཙན་ཁྲིད་སུ་བྱས་པ་མ་ཟད། དེ་བཞིན་སློབ་གྲྭ་དེའི་ནང་གི་སློབ་སྤྱི་གཞོན་པ་ད་ཁོ་རང་གི་ཁྱིམ་དུ་མ་ད་མེ་མདའ་བརྒྱབ་བྱས་མ་ཟད་རྐྱེན་ལམ་དུ་བཏང་ཡོད་པའི་གནས་སྟངས་ཆགས་བསྡད་འདུག་ད་སློབ་གྲྭའི་གི་ནང་གི་སློབ་ཕྲུག་བུ་མོ་25དེ་ད་སློབ་གྲྭ་ནས་དེ་ད་ཤིང་ནགས་ལ་བར་དུ་བཙན་ཁྲིད་བྱས་པ་དང་། ད་དེའི་སྐབས་སུ་སློབ་ཕྲུག་བུ་མོ་གཅིག་ད་བྲོས་བྱོལ་བྱེད་ཐུབ་པ་མ་གཏོགས་གཞན་ཚང་མ་ད་ད་ལྟའི་ཆ་ལ་ཡང་གནས་ཚུལ་བྱུང་མེད་པ་རེད། ད་གནས་ཚུལ་དེ་ཚོ་ནི་ད་ལན་གཅིག་དང་གཉིས་ཙམ་ཐོན་པའི་གི་གནས་ཚུལ་ཅིག་མ་ཡིན་པ། ད་དེ་ཚོ་ནི་ནའི་ཇི་རི་ཡ་ནང་ཡང་དུ་བསྐྱར་ནས་ཡང་ནས་བསྐྱར་དུ་ཐོན་བསྡད་པའི་གི་དོན་རྐྱེན་དང་གནས་ཚུལ་ཆགས་བསྡད་ཡོད་རེད། ད་འདས་པའི་གི་ལོ་གཅིག་གི་ལོ་ཕྱེད་ཀ་འདིའི་ནང་ལ་ཡང་མི་857ཙམ་ད་བཙན་ཁྲིད་བྱས་པའི་གི་གནས་སྟངས་བྱུང་ཡོད་པ་ད་གསར་འགྱུར་བརྒྱུད་ལམ་ཁག་གི་སྙན་ཐོ་ནང་དངོས་སུ་ཐོན་ཡོད་པ་དང་། དེ་ཙམ་མ་ཟད་ད་ལྟ་གི་ད་ནའི་ཇི་རི་ཡ་གི་བྱང་ཤར་གྱི་ས་ཁུལ་སུ་ཡིན་པས་ན་ད་ཇི་ཧ་དི་ཞེས་པའི་ངོ་ལོག་ཚོགས་པའི་གི་གནད་དོན་ལ་རྐྱེན་པས་ཀྱི་ད་ས་གནས་སུ་དྲག་སྤྱོད་དང་དཀའ་ངལ་ཆེན་པོ་ཅིག་བཟོ་གི་ཡོད་པ་མ་ཟད། དེ་བཞིན་གཅིག་མཚུངས་སུ་ད་བྱང་ནུབ་ཀྱི་མཚམས་སུ་ཡིན་པས་ན་ཡང་ད་ཅི་ཁྲིམས་འགལ་ཚོགས་པའམ་criminal gangs དེ་འདྲའི་གི་ད་མཚོན་ཆ་གི་ད་སྟོབས་ཤུགས་ཆེན་པོ་ཡོད་བསྡད་པའི་དེ་འདྲའི་གི་ད་ངོ་ལོག་པའི་རྐྱེན་པས་ཀྱི་དཀའ་ངལ་ཆེན་པོ་ཞིག་བཟོ་ཡོད་པ་མ་ཟད། གཅིག་མཚུངས་སུ་རྒྱལ་ཁབ་ཀྱི་དབུས་ཀྱི་ས་ཆ་ལ་ཡིན་པས་ན་ད་ཅི་ཞིང་པ་དང་འབྲོག་པའི་བར་གྱི་དཀའ་ངལ་ཆེན་པོ་དང་རྙོག་འཛིང་ཆེན་པོ་གི་རྐྱེན་པས་ཀྱི་ད་ལྟའི་ཆ་ལ་རྒྱལ་ཁབ་ནའི་ཇི་རི་ཡ་རྒྱལ་ཁབ་དེ་བཞིན་དཀའ་ངལ་ཆེན་པོ་ཅིག་ནང་ལྷུང་གི་ཡོད་པ་རེད་འདུག་ལ། ད་ད་ལྟའི་དུས་ཚོད་དཀའ་ངལ་དེ་ཚོ་ནི་ད་དམིགས་ཡུལ་དང་ད་ཅིག་ཀུན་སློང་མི་འདྲ་བ་ཅིག་དགོས་ན་ས་གནས་དང་དེ་བཞིན་གྱི་མངའ་སྡེ་མི་འདྲ་བ་མི་འདྲ་བ་ནང་ཐོན་གྱི་ཡོད་པ་ཡིན་ན་ཡང་ད་དེ་ཚོའི་གི་མཐའ་མའི་གི་མཇུག་འབྲས་དེ་ནི་ད་གཅིག་པ་ཆགས་ཀྱི་ཡོད་པ་རེད། ད་མི་མང་པོ་ཅིག་གི་ཚེ་སྲོག་ཤོར་གྱི་ཡོད་པ་དང་། དེ་བཞིན་གྱི་ས་གནས་ཀྱི་མི་མང་དང་མི་མང་ལ་དཀའ་ངལ་ཧ་ཅང་ཤུགས་ཆེན་པོ་ཅིག་བཟོ་གི་ཡོད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་ལྟའི་གི་ནའི་ཇི་རི་ཡ་ནང་གི་ད་རྒྱལ་ནང་གི་དཀའ་ངལ་ཅི་རེད། བྱེ་བྲག་ཏུ་ད་ད་ལྟའི་གི་ཡེ་ཤུ་ཆོས་ཁང་ནང་གི་ད་དྲག་སྤྱོད་སྤེལ་བའི་གནས་ཚུལ་དེ་ཚོ་ཐད་ལ་ད་རྒྱལ་སྤྱི་གི་ཁྱོན་གྱི་ད་རྒྱལ་ཁབ་མང་པོ་ཅིག་གིས་ད་གནད་དོན་ཚོ་ལ་དོ་སྣང་ཆེན་པོ་བྱེད་ཀྱི་ཡོད་པ་མ་ཟད། དེ་བཞིན་གྱི་ཨ་རི་གི་ད་སྲིད་འཛིན་ཌོ་ནལ་ཊམ་གྱི་གནད་དོན་འདིའི་ཐད་ལ་བརྗོད་ཡ་བྱས་པ་ཡིན་ན། ད་ད་ལྟའི་གི་གནས་ཚུལ་དེ་ཚོ་ནི་ད་ཁ་ཆེ་དྲག་སྤྱོད་པ་ཚོས་ས་གནས་ཀྱི་ཡེ་ཤུ་ཆོས་ལུགས་པ་ཡེ་ཤུ་ཆོས་ལུགས་རྗེས་འབྲང་མི་ཚོ་ལ་དམིགས་སུ་བཀར་ནས་ཡང་འདི་ནས་སྤེལ་བའི་བྱ་འགུལ་ཞིག་ཡིན་པའི་གི་སྐྱོན་བརྗོད་བྱས་ཡོད་འདུག་ལ། ཡང་དེ་བཞིན་ཁོ་རང་མུ་མཐུད་ནས་བརྗོད་ཡ་བྱས་པ་ཡིན་ན། ད་གནད་དོན་དེ་ཚོ་གི་ཐད་ལ་ཡང་ཨ་རི་གིས་དམག་མི་བཏང་སྲིད་པའི་ཉེན་བརྡ་ཡང་བཏང་ཡོད་པ་རེད་འདུག་ ཡིན་ནའི་ད་དེ་རིང་ཐེངས་སྲིད་འཛིན་ཌོ་ནལ་ཊམ་གྱི་སྐྱོན་བརྗོད་དེ་ལ་ཡང་ད་ནའི་ཇི་རི་ཡ་གི་གཞུང་གི་ཕྱོགས་ནས་ངོས་ལེན་མི་བྱེད་པ་མ་ཟད། གནད་དོན་འདིའི་ཐད་ལ་ཡང་ནའི་ཇི་རི་ཡ་གི་གཞུང་གི་ཕྱོགས་ནས་བརྗོད་ཡ་བྱས་པ་ཡིན་ན། ད་དཀའ་ངལ་དེ་ཚོ་ནི་ས་གནས་སུ་ཡོད་བསྡད་པའི་ཁ་ཆེ་ཆོས་ལུགས་རྗེས་འབྲང་པ་དང་། དེ་བཞིན་གྱི་ད་ཅིག་ཡེ་ཤུ་ཆོས་ལུགས་རྗེས་འབྲང་པ་གཉིས་ཀ་ལ་འཕྲད་པའི་དཀའ་ངལ་ཞིག་ཡིན་པའི་སྐོར་གསལ་བཤད་བྱས་ཡོད་པ་རེད་འདུག་ཡིན་ན་ཡང་ད་ད་ལྟའི་ཆ་ལ་ཡང་ས་གནས་སུ་དཀའ་ངལ་དང་ད་དྲག་སྤྱོད་ཀྱི་གནས་ཚུལ་ནི་ད་མུ་མཐུད་ནས་ཐོན་བཞིན་ཡོད་པ་རེད་འདུག་རྣམ་པ་ཚོ། ང་ཚོས་འཛམ་གླིང་རྒྱལ་སྤྱི་དང་དེ་བཞིན་གྱི་རྒྱལ་ནང་གི་འཕོ་འགྱུར་གལ་ཆེན་ཁག་ལ་ང་ཚོ་མཉམ་གཅིག་ཏུ་མཉམ་སྤྱོད་བྱེད་སའི་ལེ་ཚན་འདི་ད་རིང་འདི་ཙམ་མཇུག་སྒྲིལ་སོང་། ང་ཚོ་ལེ་ཚན་རྗེས་མ་ནང་བསྐྱར་དུ་མཇལ་ཡོང་། རྣམ་པ་ཚོས་གསན་གཟིགས་གནང་བར་ཐུགས་རྗེ་གནང་།